ཟི་ལིང་ནས་ཨ་མྱེས་རྨ་ཆེན་གི་བར་འདི་ང་ལོ་8་ལྷག་དེ་མོ་ཟིག་ཡོང་ཟིག་ད་ད་ལོ་ལྟ་བུ་མཚོན་རྒྱུ་ན། འདི་ཡོང་ན་སེམས་ནང་ནས་ཅིག་ལྗིད་མོ་ལྗིད་མོ་ཟིག་དེ་མོ་ཚོར་བ་ཟིག་ཡོད་གི། ཁ་རྐྱང་གི་སྒྲུང་ཁ་དུམ་ཁྱོད་ཨེ་རེད་གོ། 特别喜欢这里的山和水。但阿旺老师，这次我们能见到雪豹吗？ 我们的雪豹不见客。 不要气馁，其实不光是你们，北京、上海呀、广州、深圳其他地方来的孩子，他也不见。 那为什么呢？ 平时我们当地人也很难看到雪豹，因为它善于隐藏，比起其他的动物，它的数量也比较少。然后呢，它平时栖息的地方海拔也高。现在和以前就不一样了，现在我们有新的技术，我们安装这个在山里，它只要动物在它跟前经过的话，它会记录这个野生动物的轨迹。 那老师，你们知道三江源这里的雪豹有多少吗？ ཆི་མོ་ལོ་ལོ། གཙང་གསུམ་འབྱུང་ཡུལ་གི་འགོ་ཁུངས་འདི་ནས་གསའ་གི་གྲངས་ཀ་ལེན་དགོས་ན་དུས་ཚོད་ཆི་མོ་ཟིག་དགོས་ཀྱི་རེད། ཁྱོད་དེ་འདང་རྒྱབ་ཨེ་མྱོང་ཟིག། 反正我们用了七八年，但是还需要做更多的工作。 ཨ་ནི་ག་ཨ་ལེ་ཀེ་ན་པེར་ཆི་ཟིག་འོ་ནི་དྲ། ཨ་ཅུ་སི་ངའི་མ་ལི་ཀེ་ན་ཐོན་ན། དང་དང་ཡིན་གོ། ཨ་ཡོ་ཝེ། དེ་ཚོ་དོན་སྙིང་གཅིག་ར་མེད་ཁི་མ་ཟིག་ཤོར། གཅིག་གཉིས། གསུམ། ད་ཁི་གི་ཅང་མོ་བ་གི་རེད། དེ་ཡག་གི། ཨོ་ཧོ་ཧོ། འདི་ལྟ་ཅི་ཡ་དེ་ན་ཡག་གི་དཀོན་མཆོག་རིག་གི། ཨ་ན་མ་ན་རི་མོ་བྲིས་བཏང་ཟེར་གི། ཡིན་ན་ཡང་ད་རུང་དེའི་ནང་ནས་ད་ལྟའི་གསའ་རེ་རེ་གི་ཁ་གྲངས་འདྲ་དེ་ཅིག་གི་བརྩི་དགོས། དེ་ཅིག་ག་ད་རུང་ཙིག་གི་དཀའ་གི་ཡ། ད་ལྟ་བུར་ཡིན་ན་འདི་སྔོན་ཆད་དང་མི་འདྲ་གི་མེད། ཐེན་ཤུན་ཟེར་གི་ནོ་ཀུང་སི་དེ་གི་རྒྱ་སྐད་གི་ཡེ་ཕང་ཡིག་ཟེར་ནོ་དེ་མོ་གི་AI གི་དེ་མོ་ལག་རྩལ་ཟེར་གི་མོ། ཁི་གི་སྙིགས་ར་ངའི་སྙིགས་ནི་རིག་གི། ཆོས་ཉིད་མི་རིག་གི། འདི་ནང་ནས་ཆེད་དུ་ད་དཔེ་ལེན་ཆོག་ཅི་ན་ཨ་ཅུ་ཀན་ཟིག་སྙིགས་ས་འདི་ལྟ་བུ་མཚོན་གྱི་ན། ནི་ཁ་པིན་སུ་ཤི་རང་ཐུགས་གྲོང་ཚང་མ་འདི་གི་ཁུ་གེ་འོ་ཀ། 怎么判断它是同一只还是不同的？ 这是好问题啊。我们说雪豹的是个体识别嘛，这个是很难，因为很难，因为它需要更多的数据去锻炼它、训练它啊。 ཨ་རོ་འདི་ད་འདས་ཟིན་པ་གི་ལོ་ངོ་7་ནས་8་གི་རིང་ང་དེ་ལས་ཨ་ཅུ་གི་རྨ་ཆེན་འགོ་ཁུངས་གི་གསའ་གི་ཁྱབ་ཁོངས་གཙོ་བོ་ཨ་མྱེས་རྨ་ཆེན་གི་རི་རྒྱུད་འདི་ནས་གསའ་ཚང་ལ་འགོ་ཐབས་གོ། ས་གནས་གི་འབྲོག་པ་མང་བ་གི་ད་དེའི་ཕྱོགས་ཤིག་གཏོང་ནི་རེད། དེ་ནས་ཁུ་ཆུ་ལྟ་བུ་མཚོན་གྱི་ན་ཡ་ར་སོང་པར་ཆས་འཇོག་གོ་ག། དེ་ནས་སོང་པར་ཆས་ནང་གི་ཁ་ར་གློག་བཞུ་ཚང་མ་བརྗེ་གི་ལས་ཀ། དེ་ཡང་ཁྱེད་ནས་པར་ཆས་དེ་ཚང་མ་ཕྱིར་ར་ཁྱེར་འགོ་ནི་དེ་ལས་ཀ་ཞེ་གི་དཀའ་ལས་ཁག་པོ་ཡོད་རེད། ཨ་ཅུ་པར་གི་ལ་ཀ་ནས་ན་ད་ཕལ་ཆེར་ཁྲི་ལྷག་ཁ་དུ་མོ་ཟིག་པར་མང་ལོང་ན་པར་དྲ་ཉེ། ཨ་ར་ད་བར་ཆུ་གན་ག་ཆེ་བ་གི་སྤྱི་ཁང་ཟིག་ངས་ཁྱོད་ཡོང་འདུག་དེ་སྤྱི་ཁང་གི་ཞིག་ཁྱོད་རབ་ཟིག་མ་ཐོན་ད། དེ་རང་ད་ཐོན་ཐོན་དེ་རེད་ཡ་ཡ། ད་ཧྲ་གི་ཡ་ཡ། 2019་གི་ཡིན་ནས་དེ་མོ་ཟིག་ག་བསྡོམས་པའི་འབྲོག་པ་900་འདྲ་དེ་མོ་ཟིག་འཛོམས་གི་ཞིག་དེ་ནས་ད་ངི་ཆོའི་ཚོགས་པ་ལྟ་བུ་མཚོན་གྱི་ན་ཡང་སྒོར་མོ་མང་པོ་ཡོད་ནི་མ་རེད། དེ་ཡིན་དང་རི་ཐ་ཀོ་ཉིད་དུ་བདམས་བྱས་ལས་ཀ་དེའི་ནང་ཞུགས་གི་འཇུག་གོ་ནའང་ཞེ་དཀའ་ཁག་མང་པོ་ཡོད་རེད། ཡིན་ན་ཡང་བཟང་ལྡན་ཁོ་གི་དུས་སྐབས་ཐོག་དེ་ལས་ཀ་འདི་གི་ཆེད་དུ་ས་གནས་ནས་ཉིན་འབྲོག་པ་30་འདྲ་ཟིག་ཡོང་འདིའི་མཐའ་འཁོར་གི་ས་ཚད་ལེན་པ་དང་ལས་ཀ་དེའི་ཆེད་ཐད་ལ་ཞེ་གི་ཤུགས་མང་པོ་བཏོན་ཡོད་ནི་རེད། 踩一下，这是谁的脚印？对啊，不可能，马是这个有蹄类动物，这是肯定是肉食动物，对吧？我们去找雪豹，然后首先我们要去做，一个是栖息地的调查，然后第二个是我们要去跟当地的牧民做访谈，第三个是我们要去找雪豹的食物，最主要的食物是什么呀？岩羊，对吧？还有另外一个是我们还会找他们的痕迹。对吧？他这儿刨个坑，对吧？如果后面有这样的石头的话，把尿液撒在这样的石头上，所以你可能一辈子以前从来没有闻到过这样的味道。 它有伴随着一股比较轻微的味道，但是又不是很臭，这个还是比较新奇的，对我来说。ཁྱོད་གི་རི་མགོ་ནས་གསའ་འཚོལ་ལ་འགྱོ་ག་འདི་གི་ཉམས་མྱོང་འདྲ་འདི་ཤེས་འདི་ཚང་མ་ངས་འདི་གི་སློབ་ཕྲུག་རྣམ་པ་ལས་དང་རྒྱལ་ནང་ནས་སློབ་གྲྭ་ར་ད་སྲུང་སྐྱོབ་གི་དེ་མོ་ལས་ཁུངས་མང་ནང་ནས་ཆེད་ཁྲིད་ལས་ཞིག་གི་ཚང་མ་གི་དགའ་བསུ་འདྲ་ཐོབ་གོ་གོ་བ་རུང་། 那有一次我去那个做雪豹地监测的时候，然后我一个人那一天，我从一个山坡上下来的时候，刚好天黑了，然后那一天也冬天下雪了，我从那个山坡上下来的时候滑下去，摔下去的时候，我的手机就砸到地上，摔坏了，是全部都破了，然后流血。但是因为晚上天黑了，对吧？我走错方向了，然后直接开车差一点开到东国措那湖的冰上，车会掉在湖泊里面的话，那可能我也出不来，对吧？所以我们每次都必须要两个人，这是为了大家的安全嘛。ད་ལྟ་ང་ནི་རང་ཉིད་གཅིག་པུ་རི་མགོ་ནས་གུར་གི་ནང་ནས་འདུག་རྒྱུ་ཇེ་ལྕག་ནས་ཇེ་ལྕག་རེད། ཁར་སང་དེ་རིང་དྲེད་མོང་གི་འཇིགས་པ་ཡོད་གི་མོ། མཚམས་རེ་བསམ་བློ་གཏོང་རི་ཐབ་གོ་ཆོས་ཉིད་ཚ་པོ་རེད་གོ། ནམ་ཟླ་ཧ་ཅང་འཁྱག་རི་ཐབ་གོ་ར་རླངས་འཁོར་ནང་ནས་མི་འདུག་གུར་གི་ནང་ནས་ཉལ་འདུག་ད་རུང་བཟོ་རང་གི་ཧོང་བོ་ཧྲ་ཟེ་ང་ངོ་མཁན་འདྲ་འདྲ་ཡིན་ནི་རེད། ཁྱོད་སྤྱིར་བཏང་གི་སྒྲུང་གི་རང་གཤིས་དེ་མ་ཉན་ན་ད་བ་ཁོ་ཡིན། ཨ་རོ་ཉི་ད་ང་ལེན་གི་མ་འདུག་གོ། འདི་གི་ཡུལ་ལྗོངས་འདི་ཆི་མོ་ཞིག་གི་ཆི་འདི་ལོང་འདྲ། དེ་ད་འདི་ཡག་ནུ་གི་ད་འདི་རྒྱལ་ཡོངས་གི་མི་ཚང་མ་གི་ལྟ་ཐུབ་རྒྱུ་གློག་བརྙན་ཁང་ནང་འཇུག་རྒྱུ་གོ་སྐབས་དེ་འདྲ་དེ་ནི་ར། ཉི་ད་འདི་མོ་ཡུལ་ལྗོངས་ཡག་ས་ཟིག་ལ་ག་ཅི་ཁར་ཆེན་གི་མགྲོན་ཁང་དུམ་དེ་རྟག་ཏུ་འཇུག་གོ་མ་འདུག་གོ་ཨ་རོ། ང་ཆོ་གསའ་གི་ལས་ཀ་འདི་ལྟ་བུ་མཚོན་རྒྱུ་ན་དང་ཐོག་ཞིང་ཆེན་ནགས་ལས་ར་དེ་ནས་ཁུལ་ནགས་ལས་གི་རྒྱབ་སྐྱོར་མང་པོ་ཐོབ་རེད། དེ་རྗེས་མ་གཙང་གསུམ་རྒྱལ་ཁབ་སྤྱི་གླིང་གི་རྒྱབ་སྐྱོར་ལས། ད་ལས་ཀ་འདིའི་འགོ་གཞུག་ག་2018་ནས་2023་གི་བར་འདི་བསྡོམས་པས་འབྲོག་མི་200་ལྷག་ཟིག་ལས་ཀ་འདིའི་ནང་ང་ཞུགས་ཡིན། དེ་ནས་ས་རྒྱ་ཁྱོན་གི་ལ་ཀ་ན་སྤྱི་ལེ་གྲུ་བཞི་མ་ཁྲི་ལྷག་དེ་འདྲ་ཟིག་ཡོད་ཐལ། དེ་ནས་པར་ཆས་གི་ལ་ཀ་ནས་ལྟ་བུ་མཚོན་རྒྱུ་ན་ཡང་300་ལྷག་དེ་འདྲ་ཟིག་བཞག་ཡོད་རེད། 不要动，就站在那个位置。 ད་རོགས་པོ་ཆོ་ད་ཆོ་བཟོ་བ་ཁག་ཐག་ན་ནི་ད་རོགས་པོ་ད་གསའ་གི་བྱ་འདི་ལས་ཡོང་ངེ་ཆོ། ཕལ་ཆེར་ད་ཉི་རབ་ཟིག་གསུམ་དང་ཟིག་འཇའ་ནོ་འཇའ་སོང་ནི་རེད། ད་རྒས་ནོ་རྒས་ཡོད་གི་ཟེར་ན་རབ་ཟིག་བྱ་ལས་དང་ད་འུ་ཆོ་ངར་གི། ད་ངའི་གོང་ད་རུང་ཧྲ་གི་བ་ར། ད་རུང་ངའི་གོང་གཅིག་གི་གདོང་མཐོང་མེད་འགྲོ་ར། ངོ་མི་ཆོ་རྐང་བ་ངར་ནི་མིན་ན་ད་ང་ཟོ་ད་རྐང་བ་ཁོ་ཡི་ཙིག་ཟིག་གི་མགོ་འཇོག་དགོས་ནི་རེད་མོ་ར་གོ། ད་ངོ་མི་རང་གི་རིན་ཐང་ཆེ་ཟིག་ལས་ནི་མ་རེད། འབྲོག་པ་ཡི་རིག་གནས་རེ་ཅང་ཡོད་ནི་མ་རེད་ར། ད་ཁྱེད་ཆོ་འབྲོག་གི་ཁོར་ཡུག་སྲུང་སྐྱོབ་གི་བྱ་ཟིག་ལྷག་པར་དུ་ཨ་མྱེས་རྨ་ཆེན་གི་འདམ་འདི་ནས་ཆུ་གསའ་གི་ལས་ཀ་འདི་ལས་ནོ་ད། ད་ཙི་གེ་རེ་ཕྱིན་དང་བརྒྱབ་ན་རང་གི་ཅིག་བྱ་ཙི་ཙི་རེ་ཁྱེད་ཆོ་འབྲོག་གི་ཅིག་བ་ཏོ་བསམ་ཅིག་གོ་སོ་ར་འདྲ་རེ་ཡོད་གི། ད་རང་གི་འདི་ཁ་པར་ནང་ཉར་ཚགས་གི་བཏང་ཡང་ད་ཚོ་སོ་ལ་དེ་ལྟ་དགོས་ནི་རེད་གོ། ད་ལས་ཀ་ཆེ་ཟིག་ལས་མི་ཐུབ་གི་ར། 增强社会参与，让当地牧民加入保护与管理队伍，也是三江源国家公园试点工作之一。 然后我们团队全部都是本地的一些牧民。我们做这方面的调查，最大的一个优势是我们是对自然环境的熟悉、适应能力。第二个是我们对这个语言的优势。 一年来，三江源国家公园已经完成了公园生态资源管理部门整合。 ཁྱོད་ཉིན་འདི་བ་གི་ཞིག་གི་སྐད་ཆ་ཉུང་ནི་ཆི་བྱེད་གོ་ནི་ར་མི་ཤེས་གི་བ་ར། དེ་རིང་ཨ་ཉ་ཉིན་གི་ངོ་སོང་སོང་ནི་ར་ས་འདི་ནས་མྱི་གཅིག་ར་རིག་རྒྱུ་མེད་གི། ད་ཨ་ནི་གི་བསམ་བློ་ཟིག་བཏང་ན་འདས་ཟིན་པ་གི་ལས་ན་ཨ་ནི་ཆུ་འགོ་སྲུང་སྐྱོབ། དེ་ནས་གསའ་སྲུང་སྐྱོབ། དེ་ནས་གངས་ཚ་ལ་འཇུ་ལ་བ་སྲུང་སྐྱོབ་ལས་ཀ་མང་པོ་དེ་ཚང་མ་ཁ་སང་དེ་རིང་སློབ་ཁྲིད་གི་རྣམ་པ་སྒོ་ནས་ད་ས་འདི་ཡོང་ནི་སློབ་མ་མང་བ་ཟིག་སློབ་ཁྲིད་གོ་ནི་རེད། 阿尼玛卿呢，他其实就像我们的爷爷一样，那他现在在退缩啊。我们作为儿女，唯一能为冰川所做的事情呢，就是去记录它的变化。 དེ་ལྟ་བུ་མཚོན་ན་དེ་ཚང་མ་གི་ས་ཆ་འདི་གོ་བ་ལེན་སྟངས་ཟིག་གཏིང་ཟབ་མོ་ཟིག་ཆགས་ཡོང་གོ་ག། དེ་ཡན་ཆད་ནས་ལས་ཀ་འདི་གི་ཕྱོགས་ཡང་ང་ཆོས་ཆེད་ལས་འདྲ་མིན་སྣ་ཚོགས་ཀྱི་དགེ་རྒན། མིའི་རིག་པ་དང་སྐྱེ་དངོས་རིག་པ། ས་གཤིས་རིག་པ་དེ་འདྲ་དགེ་རྒན་མང་པོ་ལས་ཀ་འདི་ལ་གང་ཤིན་ཏུ་དགོས་ནི་རེད། 我们可以看得到，现在的冰川是退缩的，是啊，非常的快速了啊。那我们还有多少年阿尼玛卿就没有了？这个我们自己是可以算一下的。 这次是我来三江源的第三次，然后前两次呢，主要是看这里的湿地系统，啊，那么这一次来呢，啊，我选择的就是换换角度，啊，然后看这里的高山系统。 ཞ་ཞི་ཆ་ཟ་མ་ཟ་གི་ཤོག་ཟ་མ་ཟ་གི་ཤོག། ད་འདི་གི་ཁྲོད་ནས་ཡང་ཨ་ཆུ་གི་དུས་རྒྱུན་དུ་ལས་ཀ་ལས་རོགས་ས་གནས་གི་མང་ཚོགས་ཀྱི་ལྟ་བུ་མཚོན་གྱི་ན་ཡང་སློབ་མ་ཆོ་ཟ་མ་ཡིན་ན་ཅོག་ཞབས་ཕྱི་དེ་འདྲ་ལས་ཡོང་ཁི་ཆོ་ཡང་ཅིག་ཡོང་དགོས་ཙམ་ཞིག་བསྟན་ད་ག། ད་ཁི་ཆོ་ལྟ་བུ་མཚོན་གྱི་ན་ར་སྔར་བཞིན་ད་རུང་ཨ་མྱེས་རྨ་ཆེན་འདྲ་ས་འདི་བ་གི་དགའ་དང་དུ་ད་རུང་ཡོད་གི། ད་རུང་སྐྱེ་ཁམས་སྲུང་སྐྱོབ་འདི་ཡང་གོ་བ་ཟིག་ཅིག་གསར་བ་ཟིག་ཆགས་ཡོད་གི། 因为什么撞死它？它还小，危险靠近它的时候，它不知道。 སྒྲུང་ཁ་དོན། ཉིན་མོ་དེར་ང་མེད་པའི་དུས་ཁྱེད་གཉིས་གཅིག་པུར་ས་ཆ་འདི་ཡོང་བའི་བར་ཆད་འཇོག་གོ་ནོ་གི་རྒྱུ་མཚན་ངས་ད་རུང་ཧ་ཅང་རྟོགས་དཀའ་གི། གང་ལྟར་ཁྱེད་གཉིས་རང་གི་འདོད་མོས་ལྟར་རྒྱང་རིང་གི་རི་སྟོང་དེ་ལ་བཞུད་སོང་ནི་རེད། མཚམས་རེ་ངའི་རེ་བ་ནི་ཡིན་ན་ངའི་རྨི་ལམ་གྱི་ཁྲོད་ནས་ཁྱེད་གློག་ལེབ་འདྲ། ཡིག་ཆ་དེ་དག་གི་གསང་གྲངས་ང་སྤྲད་གཏོང་རྒྱུ་ན་ཨུ་གཉིས་ཀྱི་ལོ་ངོ་མང་པོ་གི་རིང་ཨ་མྱེས་རྨ་ཆེན་གྱི་རི་རྒྱུད་འདི་ནས་གི་ལས་ནོ་གི་རི་ཆུ་གི་གཏམ་རྒྱུད་དང་གནས་རི་གི་གཏམ་རྒྱུད་འདི་དག་ཁྱོད་རང་གི་རེ་བ་ལྟར་ར་ལག་འབྲི་ཟིག་བྱུང་ན་འདོད་གི། ད་རུང་ གནས་ཚུལ་ཟིག་ག་བཟང་ང་ཟིག་ནི། ཨ་ཆུ་གི་ལོ་ངོ་འདི་དག་གི་རིང་ང་ལས་ནོ་གི་གསའ་གི་རྟོག་ཞིབ་འདི་ཚང་མ་གཙང་གསུམ་གི་གསའ་གི་རྟོག་ཞིབ་བྱེད་པའི་དེ་དང་མཉམ་དུ་ལས་ད་ལྟ་གསའ་གི་ཁ་གྲངས་ཡང་1000་ལྷག་བརྩི་ཐུབ་པ་བྱུང་ཟིག།